ཕ་ཡུལ་བོད་ལྗོངས་ནག་ཆུ་ས་ཁུལ་ཁམས་ཤག་རོང་པོ་རྟ་ཆེན་ཡུལ་ཚོ་ནས་ཡིན་པའི་ཚོང་པ་བསྟན་འཛིན་ཆོས་འཕེལ་ནི་བོད་ནང་གི་རང་བྱུང་ཁོར་ཡུག་དང་རིག་གནས་དོན་གཉེར་གནང་མཁན་ཞིག་རེད། སྤྱི་ལོ་2018སྤྱི་ཟླ་3པའི་ནང་ཚོང་པ་བསྟན་འཛིན་ཆོས་འཕེལ་ཁྲུང་ཏུའུ་ནས་ལྷ་སར་ཡོང་སྟེ་གོང་དཀར་གནམ་ཐང་དུ་འབྱོར་སྐབས། ཉེན་རྟོག་པས་ཁོང་གང་བྱུང་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་གྱི་བཀག་ཉར་ཁང་དུ་བཙན་ཁྲིད་བྱས་ཤིང་། ཉེན་རྟོག་པས་ཁོང་གི་ཁྱིམ་ནང་སྔོག་བཤེར་བྱེད་སྐབས། གོང་ས་མཆོག་གི་སྐུ་པར་འགའ་དང་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་ལག་སོན་བྱུང་ལུགས་བཤད་ཡོད། རྒྱ་ནག་ས་གནས་སྲིད་གཞུང་གིས་རྟ་ཆེན་ཡུལ་ཚོའི་ཡུལ་གཙོར་ཚོང་པ་བསྟན་འཛིན་ཆོས་འཕེལ་གྱི་སྐོར་གནས་ཚུལ་གླེང་སློང་བྱེད་མི་ཆོག་པ་དང་། ཁོང་གི་འདྲ་པར་རིགས་ཁ་པར་དང་འཕྲིན་ཕྲན་སོགས་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་སྤེལ་བའམ་བསྐུར་མི་ཆོག་པའི་བཙན་བཀའ་བཏང་འདུག་ཚོང་པ་བསྟན་འཛིན་ཆོས་འཕེལ་གྱིས་བོད་ནང་གི་རང་བྱུང་ཁོར་ཡུག་དང་རིག་གནས་དོན་གཉེར་གནང་མཁན་ཞིག་ཡིན་པར་མ་ཟད། བོད་མི་ནང་ཁུལ་མཐུན་སྒྲིལ་དང་དབུལ་པོ་ཉམ་ཐག་ལ་རོགས་སྐྱོར་གནང་མཁན་གྱི་མི་རིགས་ཀྱི་ལ་ཞེན་ཅན་ཞིག་ཡིན་ཞིང་། ལོ་ཤས་གོང་ནས་ཁོང་གིས་ནག་ཆུ་ས་ཁུལ་རོང་པོའི་རང་བྱུང་སྣོད་བཅུད་དང་ཁོར་ཡུག་སྲུང་སྐྱོབ་ཡོང་ཆེད། ས་ཁུལ་དེའི་གནས་རི་བྱི་ནགས་འཁོར་གསུམ་དང་ཆུ་ཀླུང་རྒྱུད་ཀྱི་གཏེར་ཆུ་དང་གཏེར་ཁ་སོགས་ལྗོངས་རིམ་པའི་མངོན་མིན་རིག་གནས་ཤུལ་བཞག་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཐབས་སུ། སྒེར་ངོས་ནས་དཔལ་འབྱོར་འགྲོ་གྲོན་འབོར་ཆེན་བཏང་བ་དང་། མངོན་མིན་རིག་གནས་ཤུལ་བཞག་སྲུང་སྐྱོབ་ཀྱི་ས་ཚུགས་རྡོ་རིང་ཡན་ཆད་བཙུགས་པ་གསལ་ཡོད། སྐབས་དེ་ནས་བཟུང་ད་བར་དུ་བསྟན་འཛིན་ཆོས་འཕེལ་གར་ཁྲིད་ཅི་བྱེད་ཀྱི་དངོས་གནས་གནས་སྟངས་ཤེས་རྟོགས་ཐུབ་མེད། ཆབ་སྲིད་བཙོན་པ་ཚོར་གདུང་སེམས་མཉམ་སྐྱེད་དང་ཁོང་ཚོའི་གནས་སྟངས་ཤེས་རྟོགས་ཡོང་བའི་ཆེད་དུ་ཁྱབ་སྤེལ་གང་མང་གནང་རོགས།